དེ་ནས་མཛད་རིམ་བརྒྱད་པ་དེ་དམིགས་བསལ་སྐུ་མགྲོན་གཙོ་བོ་སྐུ་མགྲོན་སྐུ་ཡི་ཆེན་པོ་བཀའ་ཟུར་རྒྱལ་ལོ་དོན་གྲུབ་མཆོག་ནས་བཀའ་སློབ་བཀའ་དྲིན་སྩལ་རྒྱུ། སྐུ་ངོ་མཆོག་ཆིབས་བསྒྱུར། གསན་གྱི་འདུག་གས། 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 ང་ནི་ཨ་མཆོག་ཐ་ན་མེད་ཅག་གོ་མེད་འདུག་Ladies, gentlemen, may I take this opportunity first to express my thanks for the local people and the government of Sikkim allowing the Tibetan Youth Congress to have this opportunity of a meeting. So therefore, I'm expressing my personal gratitude for the government and the people of Sikkim. And now I'm going to speak our local language, the Tibetan language. So you excuse me, ladies, gentlemen. And དེ་རིང་ཞོགས་ཀས་ད་དེ་ད་ལྟ་གཞོན་ནུའི་ཚོགས་ཆེན་ཐེངས་མ་45འི་ཐོག་ལ་ང་གཅིག་ཡོང་རོགས་གྱིས། ཁོ་ཚོ་ཀ་བློན་སྦུག་ཐེངས་མ་གཉིས་གསུམ་ཅིག་ཕེབས་བྱས། འདི་འདྲ་གསུང་གི། ང་ད་ལྟ་གཟུགས་པོ་ཐང་ཐང་མེད། ཨ་མཆོག་ཡང་ཐང་ཐང་མེད། མིག་ཡང་ཐང་ཐང་མེད། རྐང་པ་ཡང་ཐང་ཐང་མེད། ད་གང་ག་ཐང་ཐང་མེད། བྱས་ཙང་འདི་འདྲ་ཡིན་མིན་ཙང་། ཨ་ནི་ད་རང་ཞོགས་ཀས་ངས་ཁོང་ཚོར་ཞུ་རྒྱུ་བྱུང་། ད་ཨ་ནི་བཅར་ཐུབ་ན་ཨ་ནི་ང་རས་ཨ་ནི་གང་ཡོང་ཅི་ཡོང་བྱས་བཅར་གྱི་ཡིན་ཟེར་ནས་དུས་ཚོད་ཞེ་དྲག་ག་རེ་ཟེར་བ་མ་འགོར་བ་ཅིག་ཨ་ནི་ང་དེ་བཀའ་མོལ་ཏོག་ཙམ་ཞུས། ཨ་ནི་ང་འདི་གསུང་གི། བཀའ་སློབ་གནང་རོགས་གནང་གསུང་གི། བཀའ་སློབ་ཅི་ལྟར་ག་རེ་ཟེར་བས་ངས་བཀའ་སློབ་ཞུ་ཤེས་ཀྱི་མེད། ཡིན་ནའི་བོད་པའི་གནས་ཚུལ་སྐོར་ལ་ད་ང་ལོ་མང་པོ་བོད་པའི་གནས་ཚུལ་སྐོར་ལ་ག་རེ་ཟེར་ལས་ཀ་བྱས་པ་ཡིན་ཙང་། ཨ་ནི་རྣམ་པ་ཚོ་ལ་ཕྲ་ལ་ཕྲན་བུའི་བསམ་འཆར་ང་ཞུ་ཡག་གི་ཨ་ནི་འདི་འདྲའི་རེ་བ་འདུག་ག་རེ་རེད་ཟེར་ན། ནམ་རྒྱུན་ནས་ཡིན་ན་རྟག་པར་རེ་ཞིག་ག་རེ་ཟེར་བས་ཚང་མ་མཇལ་རྒྱུ་མཇལ་གྱི་མ་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཞལ་ཐུག་གི་མེད། ང་ར་ག་རེ་ཟེར་བས་ལས་ཀ་བྱས་པ་མ་གཏོགས་མི་མང་པོ་དང་འབྲེལ་བ་མེད། ཁ་ཁ་ལ་བསྡད་བྱས་ལས་ཀ་བྱས་པ་མ་གཏོགས། ཨོ་དེ་འདྲས་ཕར་ཚུར་ག་རེ་ཟེར་མི་མང་པོ་ཐུག་ཨ་ནི་ག་རེ་ཟེར་སྐད་ཆ་མང་པོ་བཤད། ཨ་ནི་དེ་འདྲས་ཀྱི་ནམ་རྒྱུན་ནས་བྱེད་ཀྱི་མེད། ཁྱོན་བསྡོམས་ནས་ད་ལོ་70ཐམ་པ་འགྲོ་གི་འདུག་རྒྱ་ནག་གི་གནས་ཚུལ་སློབ་སྦྱོང་བྱས་ནས། ཨ་ནི་རྒྱ་ནག་གི་གནས་ཚུལ་ག་རེ་ཟེར་བས་ད་ཕྲ་ལ་ཕྲན་བུ་ཨ་ནི་ཤེས་ཀྱི་ཡོད་ཟེར་ནས་ད་ཏོག་ཙམ་མ་གཏོགས་ཞེ་དྲག་གི་མང་པོ་ཤེས་ཀྱི་མེད། ཡིན་ནའི་ཨོ་དེ་འདྲས་ཀྱི་གནས་ཚུལ་ཐོག་ལ་ཨ་ནི་ཕྲ་ལ་ཕྲན་བུ་དེ་དེ་ར་ཨ་ནི་དེ་གོ་སྐབས་འདི་ཟིན་བྱས་ཨ་ནི་ཚང་མ་ལ་སྙན་སེང་ཞུ་གི་ཡིན། ག་རེ་རེད་ཟེར་ན། རྒྱལ་བ་སྐུ་ཕྲེང་13པ་དབུ་ཁྲིད་འོག་ལ་ཨ་ནི་སྐུ་ལས་ཞེ་པོ་ཞིག་བསྐྱོན་བྱས་ཨ་ནི་ཕྱག་ལས་ལོ་མང་པོ་ཅིག་གནང་བ་རེད། རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་ཚར་ནས་ཨ་ནི་གནས་ཚུལ་མང་པོ་ཅིག་ཨ་ནི་བོད་རིགས་མི་མང་ཚོ་སྐུ་མཉེས་པོ་ཞེ་པོ་ཅིག་དང་ཨ་ནི་གནས་ཚུལ་མང་པོ་ཞེ་པོ་ཅིག་འགྱུར་བ་ཐེབས་པ་རེད། ད་ག་ནང་བཞིན་གྱི་དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་རྒྱ་ནག་གཞུང་ཨ་ནི་མའོ་ཙེ་ཏུང་དང་ཨ་ནི་སི་ཏཱ་ལིན། ཨུ་རུ་སུ་གི་སི་ཏཱ་ལིན་དང་མའོ་ཙེ་ཏུང་ཁོ་གཉིས་སྐད་བྱས་ནས་ཨ་ནི་བོད་ཨ་ནི་ག་རེ་ཟེར་བས་དམག་མི་བཏང་ཡག་དང་ཨ་ནི་བོད་འདུག་སེ་ལེན་ཡག་ཨོ་གནས་ཚུལ་སྤྱི་ལོ་1950ཐམ་པ་ནས་51ནས་ཨོ་འདི་གནས་ཚུལ་འདུག་ཆགས་པ་རེད། བྱས་ཙང་འདི་འདྲ་ཡིན་མིན་ཙང་དེའི་གནས་ཚུལ་འདི་གས་འདི་ད་གང་ག་ཞུ་དགོས་བྱུང་ན་དུས་ཚོད་ཞེ་པོ་ཅིག་འགོར་གི་རེད། ཡིན་ནའི་ངས་རོབ་བསྡུས་རོབ་ཅིག་ཞུ་གི་ཡིན། ཨ་ནི་མའོ་ཙེ་ཏུང་གིས་ཨ་ནི་ད་བོད་པ་ལ་མགོ་སྐོར་བཏང་བ་ཟེར་ན་མི་འདུག་དབང་ཡོད་བཤད་པ་ཟེར་ན་མི་འདུག་བོད་མི་རིགས་ཨ་ནི་ག་རེ་ཟེར་བ་འདི་འདྲས་ཀྱི་དམག་དང་ཨ་ནི་འདི་འདྲས་ཀྱི་ཉམས་མྱོང་ཁུངས་ཡང་ཡོད་མ་རེད་ལ། ཨ་ནི་གྲ་སྒྲིག་ཡང་ཡོད་མ་རེད། ཨ་ནི་རྒྱ་མི་ལས་སླ་པོ་ཅིག་ཐོག་ནས་གུང་ཁྲན་གྱི་མི་ལས་སླ་པོ་ཅིག་ཐོག་ལ་ཨ་ནི་བོད་ནང་ལ་དམག་མི་ཨ་ནི་51སླེབས་རེད། 51ནས་59བར་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཨ་ནི་བོད་གཞུང་བཀའ་ཤག་ཨ་ནི་ཕྱག་ལས་པ་ལོ་མང་པོ་ཨ་ནི་ད་ག་རེ་ཟེར་བས་ སྐུ་མཉེས་པོ་ཞེ་པོ་ཅིག་ཐོག་ལ་ཕྱག་ལས་གནང་བ་རེད། བྱས་ཙང་འདི་ནས་ཡིན་མིན་ད། དེ་ནས་59ལ་འགྱུར་བ་མང་པོ་ཅིག་བྱུང་བྱས་དེ་འདྲས་ཀྱི་རྐྱེན་གྱིས་རྒྱལ་བ་སྐུ་ཕྲེང་14པ་དང་ད་ལྟའི་བཞུགས་གནས་བོད་རིགས་མང་པོ་ཅིག་རྒྱ་གར་ལ་ག་རེ་སྐུ་མཉེས་པོ་ཞེ་པོ་ཞིག་ཐོག་ལ་ཆིབས་བསྒྱུར་གནང་བ་རེད། བྱས་ཙང་འདི་ནས་ཡིན་མིན་ན་གནས་ཚུལ་འདི་གྲས་འདི་དངོས་གནས་དྲང་གནས་ག་རེ་ཟེར་བའི་སྐུ་མཉེས་པོ་ཞེ་པོ་ཅིག་ཐོག་ནས་གཙོ་ཆེ་ཤོས་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་སྐུ་ལས་ཞེ་པོ་ཞིག་བསྐྱོན་པ་རེད། དེ་ནས་རྒྱལ་བ་སྐུ་ཕྲེང་14པ་རྒྱ་གར་ཆིབས་བསྒྱུར་གནང་། རྒྱ་གར་ཆིབས་བསྒྱུར་མ་གནང་གོང་ནས་51ནས་59བར་དུ་རྒྱ་མི་དང་འབྲེལ་བ་གནང་ནས་ད་ཐབས་ཤེས་དང་མ་ཟད་ཐབས་མཁས་པོ་བྱས་ནས་ད་ལོ་མང་པོ་ཅིག་སྐུ་མཉེས་པོ་ཞེ་པོ་ཅིག་བཞུགས། དེ་ནས་ཐབས་མེད་པ་བྱས་ནས་མཇུག་མ་59ལ་རྒྱ་གར་ཆིབས་བསྒྱུར་གནང་དགོས་བྱུང་བ་རེད། རྒྱ་གར་ཆིབས་བསྒྱུར་གནང་ནས་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ད་ལྟ་བར་དུ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་འདི་ལ་མི་རྒྱ་གར་གཞུང་རེད། རྒྱ་གར་མི་མང་རེད། ཚང་མས་ད་ལྟ་བར་དུ་རྒྱབ་སྐྱོར་ཞེ་པོ་ཅིག་གནང་ནས་དེ་རིང་ང་ཚོ་འདིར་འཛོམས་ནས་ང་དཔེར་ན་ང་ལ་ཆ་བཞག་པ་ཡིན་ན་ཁྱེད་རང་ཚོར་སྐད་ཆ་འདི་འདྲ་བཤད་ཡག་གི་དུས་སྐབས་དེ་མི་རྒྱ་གར་གཞུང་དང་རྒྱ་གར་མི་མང་གི་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་ག་རེ་ཟེར་བ་རྣམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་རྒྱལ་བ་སྐུ་ཕྲེང་14པའི་ཐུགས་རྗེ་བཀའ་དྲིན་གྱིས་ད་གནས་ཚུལ་ད་ལྟ་ཆ་ལ་ག་རེ་ཟེར་བའི་ཐོག་མར་གྱི་རྩིས་བྱས་ན་སྐུ་མཉེས་པོ་ཞེ་པོ་ཅིག་དེ་རིང་སང་སྐུ་མཉེས་པོ་རེད་དེ། ཡིན་ནའི་སྔོན་མ་གི་རྩིས་བྱས་ན་ཏོག་ཙམ་ང་ཚོ་དྲག་རུ་ཕྱིན་བསྡད་པ་རེད། བྱས་ཙང་འདི་འདྲས་ཀྱི་གནས་ཚུལ་རོབ་བསྡུས་ཅིག་བྱས། དེ་ནས་ནི་ད་གཙོ་ཆེ་ཤོས་རྣམ་པ་ཚོར་ང་ག་རེ་ཞུ་འདོད་ཡོད་ཟེར་ན། ང་འདི་ད་རང་ཞོགས་ཀས་འདི་ཞུ་ཡག་གྲ་སྒྲིག་བྱེད་ཀྱི་ཡོད། ག་རེ་རེད་ཟེར་ན། ང་ཚོ་བོད་ཀྱི་ས་ཆ་གནས་སྟངས་འདི་རྒྱ་གར་དང་རྒྱ་ནག་གི་དཀྱིལ་ལ་ཡོད་རེད། བྱས་ཙང་འདི་འདྲ་ཡིན་མིན་ན་ང་ཚོ་བོད་རིགས་ཚོ་སོ་སོ་བོད་ཀྱི་གནས་སྟངས་དང་བོད་ཀྱི་གནས་ཚུལ་འདི་ཚང་མ་དགེ་འདུན་པ་ཚོ་ཡིན་ནའི་རེད། མི་སྐྱ་ཡིན་ནའི་རེད། སློབ་གྲྭ་ཚོ་ཡིན་ནའི་རེད། བོད་ཀྱི་སོ་སོའི་གནས་སྟངས་ག་འདྲ་ཡིན་མིན། ལོ་1000ནང་ག་རེ་ག་རེ་བྱུང་བ་རེད། ག་འདྲ་བྱུང་བ་རེད། ག་རེ་བྱེད་ཀྱི་ཡོད་རེད། ག་འདྲ་ཆགས་པ་རེད། བྱས་ཙང་འདི་བོད་ཀྱི་གནས་ཚུལ་དེ་ཡག་པོ་ཅིག་མཁྱེན་ཡག་ཅིག་སོ་སོའི་ལུང་པའི་གནས་ཚུལ་སོ་སོས་མ་མཁྱེན་ན། ཨ་ནི་མི་ལ་བཀའ་མོལ་གནང་དགོས་བྱུང་ན་སྐུ་མཉེས་པོ་ཡོད་རེད་ཟེར་ང་དེ་འདྲ་བསམ་གྱི་འདུག་དེ་ཡིས་ང་རང་ཉམས་མྱོང་ཐོག་ལ་ཨ་ནི་ང་དེ་འདྲ་བསམ་གྱི། གཅིག་ལ་བོད་ཀྱི་གནས་ཚུལ་བོད་པས་བོད་ཀྱི་གནས་ཚུལ་ཡག་པོ་ཅིག་མ་མཁྱེན་ན། ཨ་ནི་ཕྱི་ལོགས་ཀྱི་ཨ་ནི་གནས་ཚུལ་ཨ་ནི་སྐུ་མཉེས་པོ་ཞེ་དྲག་རེད། དང་པོ་དེ་འདུག་བྱས། གཉིས་པ་དེ་བོད་པས་རྒྱ་ནག་གི་གནས་ཚུལ་ང་ཚོ་བོད་རིགས་ཚོ་ད་ག་རྒྱ་མི་ཡག་པོ་མ་རེད་བྱས་པ་འགྲིག་ཡག་མི་འདུག་གུང་ཁྲན་ཡག་པོ་མ་རེད་བྱས་པ་འགྲིག་མི་འདུག་ག་འདྲས་ད་ག་འདྲས་བྱུང་པ་རེད། གུང་ཁྲན་གྱིས་ག་འདྲས་བྱེད་ཀྱི་ཡོད། རྒྱ་ནག་གནས་སྟངས་ག་འདྲས་རེད། ལོ་རྒྱུས་ཐོག་ལ་ག་འདྲས་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་མི་མའོ་ཙེ་ཏུང་གི་འགོ་ཁྲིད་ནས་ད་ལྟ་བར་དུ་གུང་ཁྲན་རིང་ལུགས་རྒྱ་ནག་ལ་ཨ་ནི་དཔེ་ག་རེ་ཟེར་རེད། མི་མང་པོར་མགོ་སྐོར་བཏང་ནས་བོད་པ་གཅིག་པོར་མགོ་སྐོར་བཏང་བ་མ་རེད། རྒྱ་མི་མི་གང་གུང་ཁྲན་ཏང་གི་མི་གང་ག་ལ་མགོ་སྐོར་བཏང་ནས་ད་ལྟ་བར་དུ་ལས་ཀ་དེ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་མིན་ད་འདི་ཚོ་རྒྱ་ནག་གི་གནས་ཚུལ་དེ་ཡིན་གཅིག་མིན་གཅིག་ཡག་པོ་ཅིག་སློབ་སྦྱོང་གནང་དགོས་ཀྱི་འདུག་མཁྱེན་པ་གནང་དགོས་ཀྱི་འདུག་ང་དེ་འདྲ་བསམ་གྱི་འདུག་རྒྱ་ནག་གི་གནས་ཚུལ། དེ་ནས་ང་ཚོ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་རེད། རྒྱ་གར་ག་རེ་ཟེར་བའི་ལུང་པ་ནང་ང་ཚོ་འདུག་ཕེབས་བྱས་སྐྱབས་བཅོལ་ཕེབས་ཀྱི་རེད། མི་རྒྱ་གར་གཞུང་དང་རྒྱ་གར་མི་མང་ང་ཚོར་སྐྱབས་བཅོལ་གྱི་ག་རེ་ཟེར་བའི་དུས་སྐབས་དེ་གནང་བ་རེད། གནང་ནས་ད་ལྟ་བར་དུ་ང་ཚོ་དཔེར་ན་ཆོས་ལུགས་ཁག་གི་དགོན་པ་སྐྱོན་ཡ་རེད། སློབ་གྲྭ་ལོ་ཆུང་བ་ཚོ་སློབ་གྲྭར་འགྲོ་ཡ་རེད། མི་རྒན་པ་རྒན་ཡོལ་འགྲོ་ཡ་རེད། ད་ག་ནང་བཞིན་གྱི་ད་གཞིས་ཆགས་རེད། ད་གང་ཅིའི་གནས་ཚུལ་ཐོག་ལ་ད་ལྟ་མི་རྒྱ་གར་གཞུང་དང་རྒྱ་གར་མི་མང་ང་ཚོ་རྒྱབ་སྐྱོར་ཞེ་དྲག་གནང་རོགས་ཞེ་དྲག་གནང་། དངོས་སུ་ད་ག་རེ་ཟེར་བའི་དམག་མི་བཏང་ནས་བོད་བཅིངས་འགྲོལ་བཏང་ཡ་ད་དེ་འདྲས་ཀྱི་རྒྱ་གར་གཞུང་ནུས་པ་ཡོད་མ་རེད། གནང་ཐུབ་ཡོད་མ་རེད། དེ་མིན་པས་ད་ལྟ་བར་དུ་གང་ཡོང་ཅི་ཡོང་གི་རྒྱ་གར་གཞུང་རྣམས་ཡིན་ནའི་ང་ཚོ་རྒྱ་གར་གྱི་གནས་ཚུལ་དེ་ང་ཚོ་སློབ་སྦྱོང་གནང་དགོས་ཀྱི་འདུག་རྒྱ་ནག་གི་གནས་ཚུལ་སློབ་སྦྱོང་བྱས་པ་གཅིག་པོ་མ་རེད། རྒྱ་གར་གྱི་གནས་ཚུལ་ང་ཚོ་ཡག་པོ་ཞིག་མཁྱེན་པ་ཞིག་དགོས་ཀྱི་འདུག་རྒྱ་གར་གྱི་གནས་སྟངས། རྒྱ་གར་གཞུང་གི་ཨ་ནི་དགོངས་པ་བཞེས་སྟངས། ད་ག་ནང་བཞིན་རྒྱ་གར་མི་མང་གི་གནས་སྟངས་བྱེད་སྟངས་དེ་ཕུགས་ལ་འཕྲལ་ཕུགས་རྒྱང་གསུམ་ལ་རྒྱ་དཀར་ནག་གཉིས་ཀྱི་གནས་ཚུལ་དེ་ང་ཚོ་བོད་པས་ཡག་པོ་ཅིག་མ་ཤེས་ན། སྐུ་མཉེས་པོ་ཞེ་དྲག་རེད་བསམ་གྱི་འདུག་རྒྱ་མིའི་གནས་ཚུལ་ཡག་པོ་ཅིག་མ་ཤེས་ན་རྒྱ་མི་ལ་བཀའ་མོལ་གནང་ཡ་ལ་སྐུ་མཉེས་པོ་ཡོད་རེད་ཟེར་ང་དེ་འདྲ་བསམ་གྱི་འདུག་རྒྱ་གར་གནས་ཚུལ་ཡག་པོ་ཅིག་མ་མཁྱེན་ན་ཨ་ནི་རྒྱ་གར་ལ་ག་རེ་ཟེར་བཀའ་མོལ་གནང་ཡ་ལ་སྐུ་མཉེས་པོ་ཡོད་རེད་བསམ་གྱི། བྱས་ཙང་ང་ཚོ་བོད་ལུང་པ་འདི་ཨ་ལ་གཉེར་ལ་གཞན་དག་གི་གནས་ཚུལ་ཕར་བཞག་གལ་ཆེ་ཤོས་དེ་ལ་རྒྱ་གར་དང་རྒྱ་ནག་གི་གནས་ཚུལ་ཨ་ནི་ང་ཚོ་སོ་སོའི་གནས་ཚུལ་ཡག་པོ་ཅིག་ད་ཞིབ་འཇུག་གནང་དགོས་ཀྱི་འདུག་མཁྱེན་པ་གནང་དགོས་ཀྱི་འདུག་ དེ་མཁྱེན་པ་ཡིན་ན་དེ་ནས་ཨ་ནི་གོམ་པ་སྤོས་གནང་གི་ཡིན་ན། ད་ལྟའི་གནས་ཚུལ་གནས་སྟངས་དང་འདི་བྱེད་དུས་གནས་ཚུལ་མང་པོ་ཅིག་ཉིན་རེ་ཉིན་རེ་ནས་ཨ་ནི་འགྱུར་བ་ཡོང་གི་ཡོད་རེད། ཨ་ནི་འགྱུར་བ་དེ་མ་འོངས་པ་ལ་ག་པར་འགྲོ་འགྲོ་ཡོད་མེད་མཐའ་གཅིག་ཏུ་ད་འདི་འགྱུར་བ་ཡོང་གི་རེད། སང་ཉིན་ཡག་པོ་ཡོང་གི་རེད། དཔེ་ཞེ་པོ་ཅིག་དགའ་18་ཡོང་གི་རེད་ཟེར་ནམ་སང་མཐའ་གཅིག་ཏུ་ལབ་ཐུབ་ཡག་དཔེ་ཞེ་དྲག་སྐུ་མཉེལ་སུ་གང་གིས་ལབ་ཐུབ་ཀྱི་མ་རེད་བསམ་གི། འདི་འགྱུར་བ་ཡོང་གི་མ་རེད། རེ་བ་ཡོད་མ་རེད། ག་གེ་ད་ཚར་རེད་ད་དེ་ལབ་ཡག་ཡོད་མ་རེད་བསམ་གི། བྱས་ཙང་དེ་འདྲ་ཡིན་མིན་ཙང་ལས་ཀ་ག་རེ་ཡིན་ནའི། ལས་ཀ་ཟེར་ནས་འདི་ལས་ཀ་དཔེར་ན་ལོ་རྒྱུས་ཐོག་ལ་འདུག་ཟེར་གཟིགས་དང་། ལོ་རྒྱུས་ཐོག་ལ་ལས་ཀ་ཟེར་ནས་འདི་མིས་རྩོམ་པ་རེད། བྱས་ཙང་མིས་རྩོམ་ཡག་དེ་ལས་ཀ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ནང་ནས་ད་དཔེར་ན། ང་ཚོ་མི་ད་དཔེར་ན་ང་རབ་ཆ་བཞག་ན་ང་པོར་ཏོ་ད་ལོ་ལོ་གཅིག་བྱས་ན་སང་ཉིན་གནངས་སང་སང་གནངས་གནངས་གི་མི་རེད། ཤི་འགྲོ་གི་རེད་པ། ཡིན་ནའི་ལོ་ཆུང་ང་ཚོ་ད་འདི་ནང་ལོ་ཆུང་བ་མང་པོ་ཡོད་རེད། གཞོན་ནུ་ནང་ལས་ལོ་ཆུང་བ་མང་པོ་ཡོད་རེད། ལོ་ཆུང་བ་ཚོ་ཡིན་གཅིག་མིན་གཅིག་མ་འོངས་པ་གི་ལས་ཀ་དེ་རྩོམ་ཡག་ལས་འགན་དང་མ་སོང་ན་དེ་ཡིན་གཅིག་མིན་གཅིག་རྡོག་ཁྲེས་དང་མ་སོང་ན་བསྣམས་དགོས་ཀྱི་འདུག་ལས་ཀ་ཟེར་ནས་འདི་བསྣམས་ནས་མར་ཟག་ཡོང་གི་ཡོད་མ་རེད། ག་རེ་རེད་ཟེར་ན་མིས་རྩོམ་པ་རེད། བྱས་ཙང་མིས་རྩོམ་ཡག་དེ་ལས་ཀ་ཚང་མ་ང་ཚོ་སོ་སོའི་ལག་པ་ལ་ཡོད་རེད་མ་གཏོགས་མིའི་ལག་པ་ལ་ཡོད་མ་རེད། དཔེར་ན་བོད་ཀྱི་མ་འོངས་པའི་འགྲོ་སྟངས་འདི་སུས་ཐག་གཅོད་ཀྱི་རེད་ཟེར་ན་བོད་རྒྱ་ཆེའི་མི་མང་གིས་ཐག་གཅོད་ཀྱི་རེད་མ་གཏོགས། གུང་ཁྲན་དཔོན་པོ་ཁ་ཤས་ཀྱིས་ད་ལྟ་བར་དུ་དབང་ཡོད་བཤད་ནས་གནས་ཚུལ་འདུག་ཆགས་པ་རེད་མ་གཏོགས། འདི་མཐའ་མ་རེད་པ། འདི་གུང་ཁྲན་གྱི་དཔོན་པོ་ཁ་ཤས་ཀྱིས་ཐག་གཅོད་ཐུབ་ཀྱི་མ་རེད་བསམ་གྱི་འདུག་འདི་སུས་ཐག་གཅོད་ཀྱི་རེད་ཟེར་ན། ང་ཚོ་གཞོན་ནུ། ང་ཚོ་བོད་རིགས་མི་མང་ཚང་མ་ཕྱི་ལོགས་ལ་བཞུགས་མཁན་རེད། ནང་ལོགས་ལ་བཞུགས་མཁན་རེད། ང་ཚོ་ཕྱི་ཚང་མའི་ལག་པ་ལ་ཡོད་རེད་མ་གཏོགས་རྒྱ་མིའི་ལག་པ་ལ་ཡོད་མ་རེད་བསམ་གྱི། ཡིན་ནའི། ད་གནས་ཚུལ་འདི་རྒྱ་ནག་གི་གནས་ཚུལ་རེད། རྒྱ་གར་གྱི་གནས་ཚུལ་རེད། ང་རང་ཚོ་སོ་སོའི་གནས་ཚུལ་རེད། འཛམ་བུ་གླིང་གི་གནས་ཚུལ་རེད། ད་འདི་སློབ་གཉེར་ནང་ནས་ཁྱེད་ནི་ད་རྒྱུན་ལྡན་གྱི་གནས་ཚུལ་བས་ག་རེ་སོ་རུ་རྙོག་ཟིང་ཆེན་པོ་འདི་ནང་ནས་ང་རང་ཚོ་སོ་སོའི་ལུང་པ་དང་སོ་སོའི་མི་རིགས་ལ་ཕན་ཡག་ག་རེ་གནང་ཡག་འདུག་ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ང་འདི་འདྲ་བསམ་གྱི་འདུག་དེ་ནས་ཨ་ནི་བསམ་འཆར་མང་པོ་ཡོད་པ་རེད། མི་མང་པོ་བསམ་འཆར་ག་རེ་ཟེར་གཅིག་རེད་མ་རེད། བསམ་འཆར་མང་པོ་ཞིག་ཡོད་རེད། ཡིན་ནའི་ག་རེ་ཟེར་བསམ་འཆར་ཡོད་ན་ཡག་པོ་ཞེ་དྲག་རེད་བསམ་གི། ག་རེ་རེད་ཟེར་ན་ཁ་ཤས་རང་སྐྱོང་དགོས་ཡོད་གསུང་གི་ཡོད་རེད། ཁ་ཤས་རང་བཙན་དགོས་ཡོད་གསུང་གི་ཡོད་རེད། དེ་འགྲིག་གི་འདུག་མ་འགྲིག་པ་ག་གེ་ཡོད་མ་རེད་བསམ་གི། ད་དཔེར་ན། ང་རང་ག་རེ་ཟེར་རེད་པས། རྒྱ་མིའི་ལོ་རྒྱུས་ལོ་མང་པོ་རྒྱ་མིའི་ལོ་རྒྱུས་སློབ་སྦྱོང་བྱས་ནས། རྒྱ་མིའི་ལོ་རྒྱུས་ཐོག་ལ་བལྟས་ན། རྒྱ་མིའི་ལོ་རྒྱུས་ཐོག་ལ་བལྟས་ན་ང་ཚོ་བོད་མི་རིགས་འདི་རྒྱ་མིའི་ལུང་པ་མ་རེད། ང་ཚོ་ལོགས་ཀ་རེད། རྒྱ་མིའི་ལོ་རྒྱུས་ཐོག་ནས། ཡིན་ནའི་གནས་ཚུལ་མི་འདྲ་མང་པོ་ཅིག་བྱུང་བ་ཉེར་ལེན་གྱིས་ཨ་ནི་ད་ལྟ་ཆ་ལ་ད་གནས་ཚུལ་ཅི་འདྲ་ཆགས་པ་རེད། ཡིན་ནའི་ད་ལྟའི་གནས་ཚུལ་འདི་བསྡད་ཀྱི་རེད་བསམ་གྱི་མི་འདུག་འདི་འགྱུར་བ་ཡོང་གི་རེད་བསམ་གི། བྱས་ཙང་ཡིན་ན་ཡིན་ན་འགྱུར་བ་ཡོང་ཡག་གི་ཨ་ནི་ཐབས་ཤེས་འདི་རྣམ་པ་ཚོ་ཚང་མ་ལོ་ཆུང་བ་ཚོ་གི་ལག་པ་ལ་ཡོད་རེད་བསམ་གི། བྱས་ན་ལས་ཀ་དཀའ་ལས་སྐྱོན་དགོས་ཀྱི་འདུག་ལས་ཀ་རྩོམ་དགོས་ཀྱི་འདུག་མི་ད་ལྟ་བར་དུ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་ནས་ད་ལོ་མང་པོ་བཀའ་ཤག་རེད། བོད་རིགས་མི་མང་ཚང་མ་དམག་སྒར་མངགས་མི་ཚོ་རེད། བོད་ནང་ལ་ཡོད་མཁན་ཨ་ནི་བོད་རིགས་ད་ཚང་མ་ཁམས་ནང་ལ་རེད། ཨ་མདོ་ནང་ལ་རེད། ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་གནས་ཚུལ་འགྱུར་བ་ཆེན་པོ་ཞེ་པོ་ཅིག་རྒྱལ་བ་ལྔ་པའི་ཨ་ནི་གཞུག་ལ་བོད་ཀྱི་གནས་སྟངས་འདི་ཨ་མདོ་ལུང་པ་ལ་ཨ་ནི་ག་རེ་ཟེར་མན་ཇུ་གོང་མ་དམག་མི་བཏང་ནས་ཨ་མདོ་ལུང་པ་རྦད་དེ་ག་རེ་ཟེར་མན་ཇུ་ཁོངས་གཏོགས་ལ་དབང་ཡག་ད་ག་ནང་བཞིན་ཁམས་ལ་དམག་མི་བཏང་ནས་ཨ་ནི་མན་ཇུ་གོང་མའི་ག་རེ་ཟེར་དམག་མི་བཏང་ནས་ཁམས་ཨ་ནི་ག་རེ་ཟེར་བོད་ནས་ཁ་བྲལ་བཏང་ཡག་ད་ག་ནང་བཞིན་ཨ་མདོ་ལུང་པ་ཨ་ནི་དབུས་གཙང་དང་ཁ་བྲལ་བཏང་ཡག་ཨོ་དེ་འདྲས་ཀྱི་གནས་ཚུལ་མང་པོ་བྱས་ནས་མའོ་ཙེ་ཏུང་ཨ་ནི་སླེབས་བྱས་དེ་མཇུག་སྐྱོང་བྱས་ནས་ད་ལྟ་བར་དུ་ད་མང་པོ་ཅིག་ཆགས་བསྡད་པ་རེད། ཡིན་ནའི། ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྣམ་པ་ཚོ་མཁྱེན་ན་ཡག་པོ་ཡོད་རེད། མ་གཞི་མཁྱེན་གྱི་ཡོད་རེད། ག་རེ་རེད་ཟེར་ན། སྔར་ཡིན་ན་ང་ཚོ་དཔེ་ག་རེ་ཟེར་རྒྱལ་བ་ལྔ་པའི་གཞུག་ལ་ཨ་ནི་ང་ཚོ་ལུང་པ་མང་པོ་ཞེ་པོ་ཅིག་ང་ཚོ་ག་རེ་ཟེར་རེད་པས་གཅིག་གཅིག་ལ་འབྲེལ་བ་མེད་པ་བྱས། གཅིག་གཅིག་ལ་རྒྱབ་སྐྱོར་མེད་པ་བྱས། ཁམས་དང་ཨ་མདོ་དབུས་གཙང་ང་ཚོ་དཔེ་ལོགས་ཀ་ལོགས་ཀ་རང་ཨ་ནི། རྒྱ་མི་གུང་ཁྲན་ཁ་མན་ཇུ་གོང་མའི་སྐབས་ནས་བཟོས། དེ་ནས་ཨ་ནི་གུང་ཁྲན་ལས་ནི་འདི་གཞུག་ནས་ནི་ག་རེ་ཟེར་ཤུགས་ཆེར་བཏང་། ད་ད་ལྟའི་ཆ་ལ་མི་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་14་པ་འདིའི་ཐུགས་རྗེ་བཀའ་དྲིན་གྱིས་ཨ་མདོ་ལུང་པ་ནང་ལ་རེད། དབུས་གཙང་ནང་ལ་རེད། ཁམས་ནང་ལ་རེད། ཚང་མ་ རྒྱ་མི་དཔོན་པོ་དེ་ཚོ་ང་ལ་ཟེར་གྱི་འདུག་བོད་པ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་རྒྱལ་བ་རིན་པོ་ཆེ་དགོས་ཡོད། བྱས་ཙང་ད་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཐོག་ལ་རྒྱ་མི་གུང་ཁྲན་གྱིས་ཁ་བྲལ་བཏང་གི་ཡོད་རེད་ལ། མ་འཇུག་ང་ཚོ་ཁ་བྲལ་བཏང་ནི་ད་ལོ་མང་པོ་འདུག་ཟེར་བའི་གཞུག་ལ་ད་ད་ལྟ་ལོ་300་ཅིག་འགྲོ་གི་ཡོད་རེད། འདི་ནང་ནས་ད་ད་ཆ་བོད་ནང་ལོགས་ཀྱི་ཨ་མདོ་ཁམས་པ་དབུས་གཙང་ང་ཚོ་ག་རེ་ཚོ་རེད་པ། ཆོལ་ཁ་གསུམ་གྱི་ཨ་ནི་བོད་མི་རིགས་ཚང་མས་རྒྱལ་བ་རིན་པོ་ཆེ་དགོས་ཡོད། རྒྱ་མིས་ང་ལ་དེ་ནས་ཐེངས་མ་མང་པོ་ཡིན་ན་ལབ་ཀྱི་འདུག་རྒྱ་ནག་གར་བོད་པའི་མི་མང་འདི་འདི་ནས་ཟེར་གྱི་འདུག་གཞན་དག་ག་གེ་མོ་བ་ང་ཚོ་རྒྱལ་བ་རིན་པོ་ཆེ་དགོས་ཡོད། བྱས་ཙང་འདི་འདྲ་ཡིན་མིན་ན་བོད་ཀྱི་གནས་ཚུལ་ཡོང་རྐྱེན་ཚང་མ་ག་རེ་ཟེར་བས་ང་རང་ཚོ་འདོད་པ་ཁེངས་པ་ཅིག་ད་ཡོང་གི་ཡོད་མ་རེད། ཡིན་ནའི་གནས་ཚུལ་ཡག་པོ་ཞེ་པོ་ཅིག་ད་ག་རེ་ཟེར་བས་ཆགས་ཡོང་གི་ཡོད་རེད། དེ་ན་ངས་རྒྱ་མི་ལ་རྟག་པར་རེ་ཞིག་འདི་ལབ་གི་ཡོད། བོད་པ་ལ་ཡག་པོ་ཅིག་གནང་དགོས་ཀྱི་འདུག 52་ནས་རྒྱ་མིའི་དཔོན་པོ་མའོ་ཙེ་ཏུང་སྐུ་ཚབ་ཀྲང་ཅིན་ཝུ་དང་ཀྲང་གོ་ཧྭ་ཐང་ཀོན་ཚང་ཁོ་ཚོ་ལ་ང་རྟག་པར་ཅིག་འདི་བཤད་ཀྱི་ཡོད། ད་ཡག་པོ་ཅིག་གནང་དགོས་ཀྱི་འདུག་དྲང་པོ་ཅིག་གནང་དགོས་ཀྱི་འདུག་ཨ་ནི་གང་བྱུང་མང་བྱུང་བྱེད་རྒྱུ་མི་འདུག་ཀྲང་ཅིན་ཝུ་རྟག་པར་ཟེར་གྱི་ཡོད་རེད། ཀླུ་ཁང་དང་བློ་བཟང་ལགས། སྲིད་ཚབ་བླ་མ་བློ་བཟང་བཀྲ་ཤིས་ཟིན་གྱི་ཡིན། བསད་ཀྱི་ཡིན། ཁོ་གཉིས་ཨ་མི་རི་ཀའི་སོ་པ་རེད། ད་ག་ནང་བཞིན་ལྷ་སའི་མི་མང་ཚོ་འདི་དུས་52་ལ་རྒྱ་ནག་གཞུང་བདེ་སྡུག་ཞུ་བར་རྒྱ་དམག་འཐེན་རོགས་གནང་། གྲོས་མཐུན་དོན་ཚན་17་འགྲིག་གི་མི་འདུག་ཨ་ནི་ག་རེ་རེད་ཟེར་ན་ང་ཚོ་གྲོས་མཐུན་དོན་ཚན་17་ངོས་ལེན་མེད། ཨོ་དེ་འདྲས་ཀྱི་གནས་ཚུལ་མང་པོ་ཀྲང་ཅིན་ཝུ་ལ་ག་རེ་ཟེར་བའི་རྒྱ་མི་དཔོན་པོ་ཚོ་ལ་ཨ་ནི་བདེ་སྡུག་སྙན་ཞུ་དང་མ་ཟེར་ན་དེ་འདྲས་མང་པོ་འཇོག་གི། དེ་དུས་ཨ་ནི་རྒྱ་མི་དཔོན་པོ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་མི་དཔོན་པོ་ཚོ་ད་དེ་དེ་རེད། ཨ་མི་རི་ཀའི་སོ་པ་དང་རྒྱ་གར་གྱི་སོ་པའི་ཁོག་པ་རྒྱག་བྱས་འདུག་བྱུང་བ་རེད། དེ་ཀླུ་ཁང་དེ་འདྲ་བྱས་པ་རེད་ཟེར། ད་ནི་སྲིད་ཚབ་བླ་མ་ཨ་ནི་ཨ་མི་རི་ཀའི་ག་རེ་ཟེར་བའི་སོ་པ། བླ་མ་བློ་བཟང་བཀྲ་ཤིས་དང་ཀླུ་ཁང་ནི་ཨ་མི་རི་ཀའི་སོ་པ་ཁྱོན་ནས་མ་རེད། ཁོ་གཉིས་སོ་པ་བྱེད་རྒྱུ་ཕར་བཞག་ནི་ཨ་མི་རི་ཀ་བོད་ཀྱི་ཤར་ལྷོ་ནུབ་བྱང་ནང་ག་བ་ཡོད་རེད་ཟེར་ན་ཁོ་གཉིས་ཤེས་ཀྱི་མ་རེད། ཀྲང་ཏའེ་པའོ་ག་རེ་ཟེར་བས་ཀྲང་ཅིན་ཝུ་ག་དེ་འདྲ་གསུང་རྒྱུ་ཡོད་མ་རེད། ཨ་ནི་ལྷ་སའི་མི་མང་ཚོ་ག་རེ་བྱས་ནས་སྐད་འབོད་རྒྱ་མིར་ངོ་རྒོལ་བྱས་ནས་སྙན་ཞུ་དེ་འདྲས་ཨ་ནི་རྒྱ་དམག་མར་ཕྱིར་འཐེན་བྱས་དགོས་ཡོད། གྲོས་མཐུན་དོན་ཚན་17་འགྲིག་གི་མི་འདུག་ལབ་ཡག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་རྒྱ་དམག་གིས་ག་རེ་ཟེར་བས་བོད་ནང་ལ་ལྷ་ས་ལ་ཐོག་མར་འབྱོར་ཡོང་དུས་ག་རེ་བྱེད་དགོས་རེད་ཟེར་ན། མེ་མདའ་འཁྱེར་བྱས་ག་བ་ཡིན་ན་མེ་མདའ་འཁྱེར་བྱས་ཨ་ནི་པས་མི་པས་དེ་བཅུ་གྲངས་མཉམ་དུ་དམག་མི་བཅུ་གྲངས་མཉམ་དུ་མ་གཏོགས་འགྲོ་གི་ཡོད་མ་རེད། བོད་མི་ལ་དགྲ་ནང་བཞིན་བྱས་བྱེད་ཀྱི་ཡོད་རེད། གཅིག་ལ་ཨ་ནི་བོད་མིའི་མཐོང་ཕྱོགས་དེ་ཞེ་པོ་ཅིག་འོང་། ད་རྒྱ་མི་པས་བོད་པ་ལ་ག་རེ་ཟེར་བས་དགྲ་ནང་བཞིན་བྱས་བྱེད་ཀྱི་བསམ་བསམ་ཅིག་དང་། དེ་ནས་ཨ་ནི་བཟའ་ཆས་དེ་གོང་ཞེ་པོ་ཅིག་འཕར་བསྡད་ཡོད་རེད། བཟའ་ཆས་དེ་གོང་དེ་དུས་ང་52་ང་ལྷ་ས་ལ་ཡོད། བྱས་ཙང་བཟའ་ཆས་ཞེ་པོ་ཅིག་འཕར་བ་ཡིན་ཙང་བཟའ་ཆས་འཕར་དུས་ཨ་ནི་བཟའ་ཆས་པས་ལྡབ་200་300་དེ་འདྲ་འཕར་ནས་ཨ་ནི་མི་མང་ཚང་མ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། བྱས་ཙང་འདི་འདྲ་ཡིན་ན་རྒྱ་མི་དཔོན་པོ་ཚོ་ལ་ཁྱེད་རང་ཚོ་ཨ་ནི་པས་བོད་པའི་མི་ལ་དོགས་པ་ཟ་ནས་བོད་པའི་མི་དེ་གྱད་དེ་ཨ་མི་རི་ཀའི་སོ་པ་རེད་ཟེར་རོ། ཨ་ནི་ཟིན་གྱི་ཡིན་གཏུབ་ཀྱི་ཡིན་ཨ་ནི་གཅིག་བྱེད་ཀྱི་ཡིན་དེ་འདྲ་མང་པོ་ཨ་ནི་ཀྲང་ཅིན་ཝུ་དེ་འདྲ་ལབ་ཀྱི་འདུག་ཀྲང་ཏའེ་པའོ་ངས་དེ་འདྲ་རྩ་ནས་བྱེད་རྒྱུ་ཡོད་མ་རེད། ང་ངར་པོ་དེ་འདྲ་མ་བྱེད། ཨ་ནི་བཟོད་པ་སྒོམ་དགོས་རེད། བོད་དང་རྒྱ་མི་གཉིས་བར་ཐག་ལ་བོད་མི་རིགས་དང་རྒྱ་མི་རིགས་བར་ཐག་ལ་ང་ཚོ་སྔོན་མ་ནས་འབྲེལ་བ་ཡོད་རེད། འབྲེལ་བ་ཡོད་པ་དེ་ད་ད་ལྟ་ཁྱེད་རང་དེ་འདྲ་གང་བྱུང་མང་བྱུང་ཞེ་དྲག་བྱས་ན་ད་དེ་འཐོར་འགྲོ་གི་རེད། འབྲེལ་བ་དེ། འབྲེལ་བ་དེ་འཐོར་བ་ཡིན་ན་ཨ་ནི་བོད་མི་དེ་གྱད་དེ་དང་རྒྱ་རིགས་བར་ཐག་ལ་ཨ་ནི་འགལ་ཟླ་ཞེ་པོ་ཅིག་ཡོང་གི་རེད། 52་ནས། བྱས་ཙང་ངས་ག་དུས་ཡིན་ནའི་ཨ་ནི་རྒྱ་མི་དཔོན་པོ་ཚོ་ལ་ཟླ་བ་6་ཙམ་ང་ལྷ་ས་ལ་བསྡད་རྒྱུའི་རིང་ལ་རྟག་པར་ཞིག་རྒྱ་མི་དཔོན་པོ་ཚོ་རྩ་ལ་ཕྱིན་ཏེ་འདི་འདྲ་མ་བྱེད། འོ་འདི་འདྲ་མ་གནང་། ཨ་ནི་མའོ་ཙེ་ཏུང་སྐུ་ཚབ་ཀྲང་ཅིན་ཝུ་རྟག་པར་རེ་ཞིག་པའི་ཞེ་པོ་ཅིག་ལབ་གི། ཨ་ནི་ག་རེ་མདང་དགོང་དག་ཨ་ནི་མི་འདི་འདྲ་ཅིག་ཨ་ནི་གསང་བ་ཟུར་ཁང་ཕེབས་སོང་། ཟུར་ཁང་ཕེབས་བྱས་ཨ་ནི་ཀྲང་ང་ལ་འདི་ཟེར་གི་འདུག་གསང་བ་ཟུར་ཁང་ག་རེ་གསུང་དགོས་རེད་ཟེར་ན། ཀྲང་ཏའེ་པའོ་ཁྱེད་རང་ཀྲང་ཅིན་ཝུ་ཁྱེད་རང་ལྐུགས་པ་རེད། མི་མང་དང་ག་རེ་ཚོ་འདི་འདྲ་ལ་རྩིག་པ་ཟ་ནས་ཕན་ཡ་ཡོད་མ་རེད། དངོས་གནས་དྲང་གནས་བྱས་ན་བལ་སུ་ཁོང་ནང་འཁྲབ་མཁན་མི་མང་འདི་གྱད་དེ་རེད། འཁྲབ་མཁན་དེ་ལ་ག་རེ་ཚོ་རྩིག་པ་ཟ་ནས་ཁྱེད་རང་ལྐུགས་པ་མ་རེད་པས། ཨ་ནི་སུ་ལ་རྩིག་པ་ཟ་དགོས་རེད། ཨ་ནི་ཀྲང་ཅིན་ཝུ་ཁོ་རང་ཟུར་ཁང་གསང་བ་ཆེན་མོ་ཨ་ནི་དབང་ཆེན་དགེ་ལེགས་ལ་སྐད་ཆ་དྲིས་མེད། ཨ་ནི་ཟུར་ཁང་གསང་བ་ཆེན་མོས་འདི་གསུང་གི་འདུག་དེ་རྒྱབ་ལོགས་ལ་དེ་བལ་སུ་ཁོ་འདི་བཟོ་མཁན་དེ་ཀླུ་ཁང་དང་བློ་བཟང་བཀྲ་ཤིས་གཉིས་རེད། ཁོ་གཉིས་རེད། ཨ་ནི་ད་འདི་གཟུ་དབང་གསང་བ་ཆེན་མོ་འདི་འདྲ་གསུངས་པ་རེད་མ་གཏོགས་འདི་འདྲ་མ་རེད། ཁོ་གཉིས་ཀྱིས་འདི་འདྲས་ཨ་ནི་མི་མང་ཁོག་པ་བརྒྱབ་འདི་འདྲ་གནང་གི་ཡོད་མ་རེད། རྩ་བ་ཉིད་ནས་མ་རེད། དེ་དུས་ནས་ཨ་ནི་ག་རེ་ཟེར་བས་རྒྱ་མི་དཔོན་པོ་ཚོར་ག་རེ་ཟེར་བས་ངས་ཟླ་བ་དྲུག་རིང་ལ་འབྲེལ་བ་བྱས་ནས་བཀའ་མོལ་ཞུས་ནས་ཨོ་དེ་འདྲས་ཀྱི་གནས་ཚུལ་ཡོང་གི་ཡོད། དེ་འདྲས་གནས་ཚུལ་དེ་ག་ནས་བལྟས་ནས་དེ་དུས་ནས་ང་མཐོང་གི་འདུག་ག་རེ་རེད་ཟེར་ན་ད་ཕུགས་ལ་ཡག་པོ་ཡོང་གི་མེད་པ་ཅིག་ཕུགས་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་ཡག་ཨོ་རྒྱ་མིའི་བསམ་བློ་གཏོང་སྟངས་རེད། བྱེད་སྟངས་རེད། རྒྱ་མིས་ག་རེ་ལབ་གི་ཡོད་རེད་ཟེར་ན། རྒྱ་ལོ་དོན་གྲུབ་ཁྱེད་རང་དང་རྒྱལ་བ་རིན་པོ་ཆེ་ལ་ང་ཚོ་རྒྱབ་སྐྱོར་ཞུས་ནས་གཞན་དག་དེ་ག་གང་ག་མེད་པ་བཟོ་གི་ཡིན། སྐུ་དྲག་དེ་ག་ཚང་མ་བླ་མ་དང་སྐུ་དྲག་དེ་ག་ཚང་མ་མེད་པ་བཟོ་གི་འདི་ཟེར་གི་ཁ་སང་ནས། ཨ་ནི་དེ་འདྲས་ཨ་ནི་ང་ཚོ་དཔེར་ན་ང་ཚོ་མི་ཚང་ཆ་བཞག་པའི་མི་བོད་མི་མང་གི་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་གྲོང་གསེབ་པ་གཅིག་ཀྱང་བོད་ལ་ཡོང་བྱས་བོད་གཞུང་དང་བོད་མི་མང་གིས་ཡག་པོ་ཞེ་པོ་ཞིག་གནང་ནས་འདུག་བྱས་བྱུང་བ་ཅིག་རེད། ཨ་ནི་རྒྱ་མི་ལ་ཨ་ནི་ག་རེ་ཟེར་རེད་པ། རྒྱ་མིའི་དཔལ་ལས་འཁྲབ། རྒྱ་མི་ལ་ག་རེ་ཟེར། རྒྱ་མིའི་བེད་སྤྱོད་འོག་ལ་དེ་འདྲས་ཀྱི་ལས་ཀ་ངས་བྱེད་ཤེས་ཀྱི་མ་རེད་པ། བྱས་ཙང་དེ་འདྲས་ཡིན་མིན་ཡིན་ཙང་ཨ་ནི་བསམ་བློ་ག་ནས་བཏང་ན་ད་དེ་ཡག་པོ་མི་འདུག་ཕུགས་ལ་ཏན་ཏན་དཀའ་ལས་ཁག་པོ་ཡོང་གི་རེད། ཨ་ནི་ང་རྒྱ་གར་ལ་ག་རེ་ཟེར་རེད་པ། པཎ་ཌི་ཏ་ནེ་རུ་ལ་འབྲེལ་བ་ཞུས་ནས་ཨ་ནི་ང་རྒྱ་གར་ལ་ཡོང་ཆོག་ག་ཅིག་ད་བོད་ལ་བསྡད་ན་བསྡད་ཐུབ་ཀྱི་མི་འདུག་བསྡད་ན་རྒྱལ་བ་རིན་པོ་ཆེར་ཕན་རྒྱུ་མེད་པ། བོད་མི་མང་ལ་ཕན་རྒྱུ་མེད་པ། ད་གནོད་ཡག་གི་ལས་ཀ་དེ་འདྲ་ཆགས་ཡོང་གི། བྱས་ཙང་དེ་འདྲ་ཡིན་མིན་ན་ང་རྒྱ་གར་ལ་ཡོང་ཆོག་ག་ཅིག་པཎ་ཌི་ཏ་ནེ་རུ་ལ་ཆོག་མཆན་ཞུས་པ་རེད། པཎ་ཌི་ཏ་ནེ་རུ་མི་ཞེ་དྲག་པས་སྔོན་མ་ནས་ང་ཞལ་ཚུགས་ཀྱི་ཡོད། པཎ་ཌི་ཏ་ནེ་རུ་ག་རེ་ཟེར། ང་ཡོང་ན་འགྲིག་གི་རེད། འོ་ག་ནས་ཡོང་ག་ས་ཆ་ག་ནས་ཡོང་གི་རེད། འོ་དེ་འདྲས་གསུང་གི། ད་ས་ཆ་ག་ནས་ཡོང་གི་ཡོད་མེད་ཤེས་ཀྱི་མེད། དེ་ཡིན་ནའི་ཕལ་ཆེར་ལྷོ་ཁ་རྒྱལ་རྒྱུད་ནས་ཨ་ནི་རྒྱ་གར་ས་ཐོག་ཨ་སམ་ལ་ཕལ་ཆེར་དེ་འདྲ་ཡོང་མདོག་ཁ་པོ་རེད། ཨོ་དེ་འདྲ་ཞུས་རྗེས་ང་འདུག་སེ་རྒྱ་གར་ལ་སྔོན་ལ་ཆོས་ཐོག་ལ་ཡོང་པ་རེད། ཆོས་ཐོག་ལ་ཡོང་དགོས་ཡ་རྒྱུ་མཚན་གཙོ་ཆེ་ཤོས་ག་རེ་རེད་ཟེར་ན། ཨ་ནི་ད་རྒྱ་ནག་ལ་ད་འབྲེལ་བ་བྱས་ནས་རྒྱ་མིས་ཡག་པོ་ཅིག་བྱེད་ཀྱི་མེད་པའི་རྐྱེན་གྱིས་ད་དངོས་གནས་དྲང་གནས་ང་ཚོ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་རེད། རྒྱ་གར་དང་འབྲེལ་བ་ཡག་པོ་ཅིག་མ་བྱུང་ན། རྒྱ་གར་དང་ཅིག་མ་བྱུང་ན། གལ་སྲིད་བོད་ནང་སྡུག་པོ་ཞེ་དྲག་བྱུང་ན་བྲོས་དགོས་བྱུང་ན་བྲོས་ས་ཅིག་དགོས་རེད་པ། ཨོ་བྱས་ཙང་ང་འདི་དོན་དག་ལ་རྒྱ་གར་ལ་ཡོང་ད་ལྟ་བར་དུ་ལོ་མང་པོ་ཅིག་རྒྱ་གར་གཞུང་དང་འབྲེལ་བ་བྱས། དེ་ནས་ཨ་མི་རི་ཀ་གཞུང་རེད། དེ་ནས་རྒྱ་མི་དཔོན་པོ་འདི་ཚོ་རེད། ད་གནས་ཚུལ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་མིན་ན་གནས་ཚུལ་ད་ངས་ག་རེ་དོན་དག་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་བོད་རིགས་འདི་གས་འདི་ང་ཚོ་ལྐུགས་པ་མ་རེད། བོད་ནས་ཡོང་མཁན་ག་རྒྱ་མིའི་ལས་བྱེད་པ་ཅིག་ནས་བོད་པའི་བོད་རིགས་ཡིན་པ་ལ་ན་གཞོན་འདི་ཚོ་ང་ལ་སྐད་ཆ་དྲིས་ཀྱི་འདུག་འཛོམས་འཛོམས་རྒྱ་མི་མེད་དུས། ཨོ་ཙི། ཁོ་ང་ཚོ་བོད་པ་དེ་ལྐུགས་པ་མ་རེད་པ། ང་ཚོ་ག་འདྲས་རྒྱ་མིའི་ཁོངས་གཏོགས་ལ་ག་འདྲས་ཕྱིན་པ་རེད། དེ་འདྲས་ཟེར་ང་ལ་སྐད་ཆ་དྲིས་ཀྱི། ང་རྒྱ་ནག་ལ་འགྲོ་དུས་ག་རེ་ཟེར་རེད་པ། ང་ཚོ་བོད་རིགས་ན་གཞོན་ཚོ་དེ་འདྲས་ང་ཚོ་འཛོམས་འཛོམས་ལོགས་ཀ་རྒྱ་མི་མེད་པ་བྱས་ལོགས་ཀ་ཐུག་ཡོང་དུས་ཁོ་ཚོ་ང་སྐད་ཆ་དྲིས་ཀྱི། ང་ཚོ་བོད་མི་རིགས་ལྐུགས་པ་མ་རེད་པ། ང་ཚོ་ག་འདྲས་རྒྱ་མིའི་ཁོངས་གཏོགས་ལ་ག་འདྲས་ཕྱིན་པ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ན། ག་རེ་ཞུ་དགོས་ཡ་རེད་ཟེར་ན། ད་ད་ལྟའི་གནས་སྟངས་འདི་རྣམ་པ་ཚོ་ཡིན་ན་ང་ཚོ་ལས་ཞེ་དྲག་གི་དྲག་ག་ཡོད་རེད། ག་རེ་རེད་ཟེར་ན། 50 ང་གྲངས་དང་60ནང་ལ་ང་ཚོ་གང་ག་ང་ཚོ་སྐད་ཡིག་ཡག་པོ་ཤེས་ཀྱི་མ་རེད། སློབ་སྦྱོང་ཡོད་མ་རེད། ད་ག་ནང་བཞིན་གྱི་ག་རེ་ཟེར་བའི་གནས་ཚུལ་ཡག་པོ་ཤེས་ཀྱི་མ་རེད། དེར་སོང་རྣམ་པ་ཚོ་ད་དངོས་གནས་དྲང་གནས་སློབ་སྦྱོང་ཡག་པོ་ཡོད་རེད། ཨ་ནི་སྐད་ཡིག་ཡག་པོ་ཡོད་རེད། ལུང་པའི་གནས་ཚུལ་ཐུགས་རྒྱུས་ཡོད་རེད། ཨ་ནི་འཛམ་བུ་གླིང་གི་གནས་ཚུལ་ག་རེ་ཟེར་བའི་སྔོན་མ་དང་མི་འདྲ། ང་ཚོ་ནང་བཞིན་མི་འདྲ་གི་ད་ཡག་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་མིན་ན་དངོས་གནས་དྲང་གནས་ད་ལྟའི་གཞོན་ནུའི་དཔེ་ག་རེ་ཟེར་བའི་ད་རེས་ཨ་ནི་ཚོགས་འདུ་ཐེངས་45ལ་ཨ་ནི་འདི་འདྲས་སེ་བྱས་ཚོགས་གནང་གི་ཡོད་རེད། ཁོང་ཚོ་ལོ་45འི་རིང་ག་ལ་ཨ་ནི་ཚོགས་འདུ་འདི་འདྲ་མང་པོ་ཚོགས་གནང་པ་རེད། ཕྱག་ལས་ལོ་མང་པོ་གནང་པ་རེད། འདི་ཚོ་ཞེ་དྲག་གལ་ཆེན་པོ་རེད། རྩ་ཆེན་པོ་རེད། བྱས་ཙང་འདི་འདྲ་ཡིན་མིན་ན་ཡིན་གཅིག་མིན་གཅིག་གི་ང་ཚོ་ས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 ོ་མི་སུ་ཡིན་ནའི་མི་རེ་རེ་ལ་ནུས་པ་རེ་རེ་ཡོད་རེད་ཟེར་ང་དེ་འདྲའི་བསམ་གྱི་འདུག་ད་ནུས་པ་དེ་བཏོན་དགོས་རེད། བྱས་ཙང་ནུས་པ་བཏོན་ནི་ལམ་སང་པའི་ག་རེ་ཟེར་མཐོང་ལོང་མོ་ལོང་བྱེད་ཡ་ག་གེ་ཡོད་མ་རེད། དེ་ཡིན་ནའི་ག་རེ་ཟེར་སློབ་སྦྱོང་གནང་། གྲ་སྒྲིག་གནང་། མཇུག་མ་གནས་ཚུལ་ག་རེ་ཆགས་ཡོང་གི་འདུག་གནས་ཚུལ་ད་ལྟ་ད་ལྟ་འགྱུར་བ་ཡོང་གི་ཡོད་རེད། ལོ་རེ་ལོ་རེ་བྱས་འདུག་བྱས་འགྱུར་བ་ཐེབས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་མིན་ད་རེ་བ་ཡོད་མ་རེད། སུ་གཅིག་ལབ་ཐུབ་ཡ་ཡོད་མ་རེད། སང་ཉིན་ལམ་སང་རེ་བ་ལོག་ཐུབ་རེ་བ་ཡོད་རེད། སང་ཉིན་ལམ་སང་ང་ཚོ་ནང་ལ་ཕར་ལོག་འགྲོ་གི་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་མིན་ད་ཚང་མ་ དེ་རིང་ངས་དེ་ཞུ་ཡག་དེ་ག་རེ་ཞུ་དགོས་རེད་ཟེར་ན། ཚང་མ་བས་རྡོག་རྩ་གཅིག་སྒྲིལ་བྱས་ནས་རྒྱལ་བ་རིན་པོ་ཆེ་དབུ་ཁྲིད། བཀའ་ཤག་དབུ་ཁྲིད། བཀའ་ཤག་ལ་རྒྱབ་སྐྱོར་གནང་དགོས་ཡ། རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་གནང་། ད་རྒྱལ་བ་རིན་པོ་ཆེ་མིའི་བླ་མ་རེད། ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ཕྱག་ལས་ལོ་མང་པོ་ཞེ་པོ་ཅིག་གནང་བ་རེད། ད་ད་ཆ་ལས་འགན་འདི་ཆ་གླིང་དེ་ག་ལ་བཀའ་ཤག་རྩིས་ཕུལ་གནང་ནས་བཀའ་ཤག་གིས་གནང་དགོས་རེད། ད་དཔེར་ན་མ་འོངས་པ་ལ་ད་ལྟའི་བཀའ་ཤག་འདུག་བྱས་ནས་ཁོ་རང་ཚོ་ཕྱག་ལས་གནང་གི་ཡོད་རེད། དེ་ནས་བཀའ་ཤག་ལ་རྒྱབ་སྐྱོར། མ་འོངས་པ་གི་ལས་ཀ་ཚང་མ་བོད་རིགས་ཚང་མའི་ལས་འགན་ལ་ཡོད་རེད་མ་གཏོགས་བཀའ་ཤག་གཅིག་པོ་གི་ལས་འགན་མ་རེད་པ། དཔེར་ན་ང་རང་ཆ་བཞག་པ་ཡིན་ན་ང་ག་རེ་ཟེར་རེད་པས། ད་བར་ལམ་གཅིག་ནས་ང་རྒྱ་ནག་ལོ་མང་པོ་ཕྱིན་བྱས་བར་ལམ་གཅིག་ནས་ད་ང་རྒྱ་ནག་ལ་འགྲོ་གི་མེད། རྒྱ་ནག་ལ་རྒྱ་མི་ང་ཡོང་རོགས་གྱིས་ལབ་གི་འདུག་ནས་རྒྱ་མི་དཔོན་པོ་ཚོར་ད་ང་ན་གི་འདུག་རྐང་པ་བདེ་པོ་མི་འདུག་ད་ག་ནང་བཞིན་ང་ཨམ་ཅོག་ཐང་ཐང་མི་འདུག་ཨ་ནི་མིག་ཡང་ཐང་ཐང་མི་འདུག་མིག་དཔེ་ཟི་རི་བི་རི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ང་འདི་འདྲས་བྱས་རྒྱ་ནག་ལ་ཡོང་ནས་ཕན་ཡག་མི་འདུག་ད་གཙོ་ཆེ་ཤོས་མི་བཀའ་ཤག་ཡོད་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་ཚོ་ཡོད་རེད། ཨ་ནི་བོད་རིགས་ན་གཞོན་མང་པོ་ཡོད་རེད། བོད་རིགས་ཚོ་དང་ཨ་ནི་ཐད་ཀར་འབྲེལ་བ་གནང་ན་ཡག་པོ་འདུག་དེའི་ནང་ནས་བཀའ་བློན་ཁྲི་པ་བློ་བཟང་སེང་གེ་དང་འབྲེལ་བ་གནང་ན་ཡག་པོ་འདུག་རྒྱ་ནག་གཞུང་ངས་འདུག་ཞུ་གི་ཡོད། དེ་ཞུ་དུས་རྒྱ་ནག་གཞུང་འདི་གསུང་གི་འདུག་ག་རེ་གསུང་། ང་ཚོ་བློ་བཟང་སེང་གེ་ལ་འབྲེལ་བ་བྱེད་ཀྱི་མེད་ཟེར་འོང་། བྱས་ཙང་འདི་འདྲ་ཡིན་མིན་ན་ངས་འདི་འདྲ་མ་གསུངས། འདི་འདྲ་གནང་རྒྱུ་ཡོད་མ་རེད། ཁོ་ཚོ་ལས་འགན་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། ང་ལས་འགན་ཡོད་མ་རེད། ང་ག་རེ་ཟེར་རུང་མི་རྒན་གོག་ད་དེང་སང་ཁ་ཁ་ལ་ཨེམ་ཆི་བསྟན་གྱི་འདུག་བསྡད་ཡོད། བྱས་ཙང་འདི་འདྲ་ཡིན་མིན་ང་ཡོང་གི་མེད། ཁོ་ཚོ་ཨུ་ཚུགས་ཞེ་དྲག་རྒྱག་གི། ཨ་ནི་རྒྱ་མི་དཔོན་པོ་ཚོ་ལ་དམའ་འབེབས་ཞེ་པོ་ཅིག་བཏང་གི་ཡོད་རེད། དེ་ཁྱེད་རང་ཚོ་དེར་གཅིག་ཞུས་དགོས། ཁྱེད་རང་ཚོ་གད་མོ་ཤོར་གི་རེད། ངས་རྒྱ་མི་དཔོན་པོ་འདི་གྱད་འདི་ཁྱེད་རང་ཚོ་ཁ་ལག་ཟ་ཤེས་ཀྱི་འདུག་སྐྱག་པ་བཏང་ག་གསང་སྤྱོད་ནང་སྐྱག་པ་བཏང་ཤེས་ཀྱི་འདུག་ལས་ཀ་བྱེད་ཤེས་ཀྱི་མི་འདུག་ཨོ་རྒྱ་མི་དཔོན་པོ་ཚོ་ལ་ངས་འདུག་ཁ་སང་བཤད་ཀྱི་ཡོད། ད་ག་ནང་བཞིན་གྱི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་བོད་པའི་གནས་ཚུལ་ག་རེ་ཟེར་ལས་ཀ་སྟངས་འཛིན་བྱེད་མཁན་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཟེར་གྱི་ཡོད་རེད། ངས་ད་འཐབ་ཕྱོགས་གཅིག་གྱུར་ཟེར་ནས་མིང་དེ་མ་བཏགས་ན་ཡག་པོ་འདུག་དཀྲུག་ཤིང་གི་ལས་ཁུངས་སུ་བཏགས་ན་ཡག་པོ་འདུག་ཨོ། བྱས་ཙང་ཀ་ཨ་ནི། ཉེ་ཆར་རེད། ཟླ་བ་ག་རེ་ཟེར་གསུམ་པ་བཞི་པ་ནང་མི་དེ་ནས་ང་ཁ་པར་བཏང་གི་རྒྱ་ནག་ལ་ཡོང་རོགས་གྱིས། ཨ་ནི་ཧུའུ་ཅིན་ཐའོ་ཐུག་རོགས་གྱིས་ཟེར་ང་ལ་དེ་འདྲ་ལབ་གི་འདུག་ག་རེ་རེད་ན་ཧུའུ་ཅིན་ཐའོ་པ་ཕ་དང་ང་འབྲེལ་བ་མང་པོ་ཡོད་རེད། ད་ཤི་ཀྲུང་ཤུན་ཟེར་ནི་དེ། ཤི་ཀྲུང་ཤུན་དང་ང་འབྲེལ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཨེ་མ། ཨོ་བྱས་ཙང་འདི་འདྲ་ཡིན་མིན་ན་ཁོང་ཚོ་འདི་ཟེར་གི། ད་དཔོན་པོ་གསར་པ་ཕེབས་པ་རེད། དཔོན་པོ་གསར་པ་དེའི་པ་ཕ་དེ་ཚོ་ཁྱེད་རང་ངོ་སྤྲོད་ངོ་ཤེས་ཞེ་པོ་ཅིག་རེད། ཁྱེད་རང་ལ་ཉེ་པོ་ཞེ་པོ་ཅིག་རེད། ཁྱེད་རང་ཡོང་དགོས་རེད། ཨོ་འདི་འདྲ་ཟེར་གི། ཨེ་ན་ངས་འདི་ལབ་གི་ཡོད། ང་བལྟས་ན་ང་རས་བལྟས་ན། བོ་ཐོར་གསར་པའི་ནང་ན་སྨན་རྙིང་པ་དེ་བླུགས་མ་གཏོགས་བོ་ཐོར་གཅིག་པ་རེད། ག་ཚོད་སྨན་གཅིག་པ་རེད། ཁྱེད་རང་ཚོ་བསམ་ན་དཔོན་པོ་གསར་པ་དེ་གྱད་དེ་ཞེ་པོ་ཅིག་རེད་ཟེར་ཁྱེད་རང་ཚོ་ལབ་གི་ཡོད་རེད་པ། ངས་དེ་མཐོང་གི་མི་འདུག་ག་ང་ག་རེ་མཐོང་གི་འདུག་ཟེར་ན། བོ་ཐོར་གསར་པའི་ནང་ལ་སྨན་རྙིང་པ་དེ་གྱད་དེ་རང་འཇགས་བླུགས་བཞག་བོ་ཐོར་ཁྲ་ཁྲ་པ་ཁྲ་བཟོས་ཀྱི་མི་དེ་བསྟན་ཀྱང་ད་ག་ཚོད་ཞེ་པོ་དཀའ་ལས་བརྒྱབ་གསར་པ་བྱས་ཡོད། ང་འདི་ཞེ་དྲག་ད་ལྟའི་ཆ་ལ་ང་འདི་འདྲའི་ཧ་གོ་གི་མི་འདུག་རྒྱ་མིའི་གཏམ་དཔེ་ཅིག་ཡོད་རེད། རྒྱ་མི་ནི་བཤད་མི་ཉན་བྱ། རྒྱ་མིའི་གཏམ་དཔེ་དེ་ནང་དེ་ག་རེ་ཡོད་རེད་ཟེར་ན། ཟ་ཁང་ནང་ལ་ལུག་ཤ་བཙོང་གི་ཡོད། ཟ་ཁང་དགོང་དག་ལ་ལུག་མགོ་བཀལ་བྱས་ཨ་ནི་ལུག་ཤ་བཙོང་གི་ཡོད། ཨ་ནི་ཤ་དཔེ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ་འདྲ་ལབ་གི་ཡོད་རེད། ཟ་ཁང་ནང་ལ་ཁ་ལག་ཟ་ག་འགྲོ་དུས་ཁྱི་ཤ་དང་བོང་བུ་ཤ་བཙོང་གི་འདུག་ཨོ། བྱས་ཙང་འདི་འདྲས་བྱས་བྱས་རྒྱ་མི་དཔོན་པོ་ཚོ་ལ་ག་རེ་ཚོར་བས་ངས་འདི་འདྲས་ལབ་གི་ཡོད། ཁོ་ཚོ་ཨ་ནི་སྐད་ཆ་མང་པོ་འདི་འདྲ་བཤད་གི། བྱས་ཙང་འདི་འདྲས་ཡིན་མིན་དང་རྒྱ་ནག་གི་གནས་ཚུལ་ངས་འདུག་བལྟས་ན་ད་ལྟ་བར་དུ། མའོ་ཙེ་ཏུང་དང་སི་ཏཱ་ལིན་ཐག་གཅོད་ནས་བོད་ནང་ལོགས་ལ་འདུག་བཙན་དབང་བྱེད་ཡ་དང་བོད་ག་ཚོད་དམག་མི་ཨེ་འདུག་ལེན་ཡ་དང་དེ་ཚོ་ལས་ཀ་དེ་ད་ལྟ་བར་དུ་འགྱུར་བ་ཡོད་མ་རེད་བསམ་གི་འདུག་མི་ཚོ་ཟེར་གི་ཡོད་རེད། འོ་ད་ཁ་ཤས་པས་ག་རེ་ཟེར་ཡག་པོ་ཡོད་རེད་ཅིག་བྱས་མ་བྱས་སོང་ད་ག་འདྲས་ཡིན་ན་ངས་དེ་ཤེས་གི་མེད། ངས་འདུག་བལྟས་ན་ད་ལྟའི་གནས་སྟངས་འདི་གས་དེ་འགྱུར་བ་མི་འདུག་ཡིན་ན་འགྱུར་བ་གཅིག་ཡོད་རེད། འགྱུར་བ་གཅིག་ག་རེ་ཡོད་རེད་བསམ་ན། གུང་ཁྲན་རིང་ལུགས་དོན་དག་ལ་རྩ་བ་ཉིད་ནས་རྒྱ་མིས་བྱེད་ཀྱི་ཡོད་མ་རེད། ཨོ་ག་རེ་ཟེར་གུང་ཁྲན་དཔོན་པོ་དེ་བྱེད་ཀྱི་ཡོད་མ་རེད། ང་རང་ཚོ་སོ་སོ་ལྟོ་གོས་དོན་དག་ལ་སོ་སོ་དཀའ་ལས་བརྒྱབ་ན་མ་གཏོགས་འགྲིག་གི་ཡོད་མ་རེད། ཨོ་ཚང་མས་ཁ་གཅིག་གྲགས་རེད། ཊེག་སི་ཌ་རའི་ཝར་རེད། ད་ག་ནང་བཞིན་སྤྱི་བཏང་གི་ཚོང་པ་རེད། མི་མང་རེད། ཚང་མ་དེ་འདྲས་ལབ་གི། བྱས་ཙང་དེ་འདྲས་ག་རེ་འགྱུར་བ་ཅིག་ཡོད་རེད་ཟེར་ན། རྒྱ་ནག་འགྱུར་བ་ཆེན་པོ་ཅིག་ལ་གུང་ཁྲན་རིང་ལུགས་དང་མའོ་ཙེ་ཏུང་གི་ལྟ་བ་ཡིན་ནའི་ད་དུང་ཁ་ཤས་མའོ་ཙེ་ཏུང་ཞིབ་ཁག་18་རེད་ཟེར་མཁན་དེ་འདྲས་ཡོད་རེད། དེ་ཡིན་ནའི་མང་རྒྱ་ནག་མི་མང་ད་གུང་ཁྲན་རིང་ལུགས་ག་རེ་ཟེར་ཡག་པོ་མི་འདུག་གུང་ཁྲན་དཔོན་པོ་འདི་གྱད་དེ་ཡག་པོ་མི་འདུག་བྱས་ཙང་གུང་ཁྲན་དཔོན་པོ་ཚོ་དང་དབང་ཆ་ཟིན་མཁན་དང་མི་མང་གི་བར་ཐག་ལ་རྦད་དེ་རྒྱབ་མདའ་དང་མ་མཚུངས་ན་ཡིད་ཆེས་རྩ་བ་ཉིད་ནས་བརླག་རེད་ཤག་ཨོ་དེ་དེ་འདྲའི་གི་འགྱུར་བ་ཆེན་པོ་ཡོད་རེད། མ་གཞི་གནས་ཚུལ་གཅིག་ཡོད་རེད། མི་ཚོ་ག་རེ་མཐོང་གི་ཡོད་ན་ག་འདྲ་ཡིན་ན་ངས་ཤེས་ཀྱི་མེད། ང་རའི་མཐོང་སྟངས་ཅིག་ངས་ང་རའི་མཐོང་སྟངས་ཅིག་ཁྱེད་རང་ཚོར་ཅིག་ཞུ་དགོས། གཅིག་བྱས་ན་ངའི་སྐད་ཆ་འདི་ཁྱེད་རང་ཚོ་གསན་ཡག་བདག་པོ་སྐྱོན་ཡག་ཡོད་མ་རེད་བསམ་གི། ཡིན་ནའི་ཁྱད་མཚར་ཚ་པོ་ཡོད་རེད། ང་ད་ལྟ་བར་དུ་ལོ་70་ཐམ་པ་ལོ་རྒྱུས་སློབ་སྦྱོང་བྱེད་ཀྱི་ཡོད། ལོ་རྒྱུས། རྒྱ་ནག་གི་ལོ་རྒྱུས། ལོ་རྒྱུས་དུ་བལྟས་དུས། ད་ལྟ་འཛམ་བུ་གླིང་འདི་ད་རོབ་ཙམ་ཞུས་ན་འཛམ་བུ་གླིང་འདི་དུམ་བུ་གསུམ་ཆགས་རེད་ཤག་དུམ་བུ་གསུམ། སྤྱི་ལོ་1945་ནས་ད་ལྟ་བར་དུ། ད་ལོ་ཕལ་ཆེར་71་སླེབས་ཡོད་རེད། སྤྱི་ལོ་1945་འཛམ་གླིང་དམག་ཆེན་གཉིས་པའི་གཞུག་ནས་ད་ལྟ་བར་དུ་དུམ་བུ་གསུམ་ཆགས་བསྡད་ཡོད་རེད། གཅིག་ཨུ་རུ་སུ། གཉིས་རྒྱ་མི། གསུམ་ཨ་མི་རི་ཀ། དེ་དུམ་བུ་གསུམ་དེ་ཨ་མི་རི་ཀས་གཙོས་པའི་ཨ་མི་རི་ཀའི་ཕྱོགས་གཏོགས་རྒྱལ་ཁབ་མང་པོ་ཅིག་ཡོད་རེད། ཨུ་རུ་སུ་ཕྱོགས་གཏོགས་ལ་ཡང་ཁ་ཤས་ཅིག་ཡོད་རེད། རྒྱ་མིའི་ཕྱོགས་གཏོགས་ལ་ཁ་ཤས་ཅིག་ཡོད་རེད། སྤྱི་ལོ་1945་ནས་སི་ཏཱ་ལིན་འགོ་ཁྲིད་མའོ་ཙེ་ཏུང་བྱས་འདུག་བྱས་བྱས་ད་འདུག་ཟེར་ད་ད་ད་པ་ད་སླེབས་རེད་འདུག་ཟེར། ཅང་ཉིན་ནས་ཡིན་མིན་ན་དུམ་བུ་གསུམ་འདི་ད་མཐའ་མ་རུ་ག་པར་འགྲོ་འགྲོ་ཡོད་ན་ཧ་གོ་གི་མི་འདུག་རྒྱ་མིའི་བསམ་ཚུལ་ལ་ཨུ་རུ་སུ་བེད་སྤྱོད་བྱས་ནས་ཨ་ནི་གཅིག་ལས་ཀ་མང་པོ་ཅིག་ཨ་མི་རི་ཀ་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་བཟོ། ཨུ་རུ་སུ་གི་དཔོན་པོ་དེ་གྱད་དེ་རྒྱ་མི་བེད་སྤྱོད་བྱས་ནས་ཨ་མི་རི་ཀ་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ཨ་རབ་ནང་ལ་རེད། ཨ་ཧྥེ་རི་ཀ་ནང་ལ་རེད། ཨ་ནི་ད་སི་རི་ཡ་རེད། ཨབ་གྷ་ནི་སི་ཐན་རེད། ཨ་ནི་ད་ག་ནང་བཞིན་ད་གནས་ཚུལ་མང་པོ་ཡོད་རེད། བྱང་ཀོ་རི་ཡ་རེད། གནས་ཚུལ་མང་པོ་ཞེ་པོ་ཅིག་འོང་། བྱས་ཙང་དེ་འདྲ་ཡིན་མིན་ཙང་དུམ་བུ་གསུམ་པོ་དེ་ཨ་ནི་མཐའ་བ་མ་རོ་ག་པར་འགྲོ་འགྲོ་ཡོད་ན་ད་དེ་ཧ་གོ་གི་མི་འདུག་བྱས་ཙང་འདི་འདྲ་བྱས་གནས་ཚུལ་འཐབ་འཛིང་ཆེན་པོ་རེད། བྱས་ཙང་འདི་འདྲ་ཡིན་ན་ད་གང་བྱས་མ་བྱས་ག་པར་འགྲོ་འགྲོ་ཡོད་ན་འདི་གནད་འགག་ཅིག་གང་ཡང་མི་འདུག་བསམ་གི། ང་ཚོ་ལག་པ་ལ་ཡོད་མ་རེད། ག་རེ་ཡོད་རེད་ཟེར་ན་ང་ཚོ་སློབ་སྦྱོང་བྱེད་ཡ་དེ་ང་ཚོ་ལག་པ་ལ་ཡོད་རེད། ང་ཚོ་སློབ་སྦྱོང་ཡག་པོ་གནང་། ཁྱེད་རང་ཚོ་ག་རེ་ཟེར་ཉམས་ཞིབ་ཡག་པོ་གནང་དང་ཕུགས་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་ཟེར། ཨ་ནི་དགོངས་པ་བཞེས་ཡ་ལ་ཨ་ནི་ང་ཚོ་བོད་པའི་གནས་སྟངས་འདི་ད་དགོངས་པ་ག་འདྲ་ཅིག་སྒང་སྤོས་པ་དགའ་དང་། ད་དཔེར་ན་གཟིགས་ན། 52་ལ་ང་རྒྱ་གར་ལ་ཆོས་ཐོག་ལ་ཡོང་བ་རེད། Prime Minister རྒྱ་གར་གྱི་Prime Minister དང་ཨ་ནི་རྒྱ་གར་གྱི་Foreign Secretary, Foreign Secretary དེ་དུས་S Dutt ཟེར་མཁན་ཅིག་འདུག་ངས་ཁོ་རང་ཞུས་པ་ཡིན། ཁོ་ཚོར་ད་རྒྱུ་མ་བོད་ནང་ལ་རྒྱ་མི་ཁེངས་པ་ཡིན་ན་རྒྱ་གར་སྐུ་མཉེས་པོ་ཆགས་ཀྱི་རེད། དེ་Foreign Secretary Dutt ཡིད་ཆེས་གནང་གི་མི་འདུག་པཎ་ཌིཏ་ནེ་རུ་དེ་འདྲ་གསུང་གི་མི་འདུག་ཡོང་གི་མ་རེད་གསུང་གི་མི་འདུག་པཎ་ཌིཏ་ནེ་རུ་དཔེ་དགོངས་པ་ཆེན་པོ་རེད། འོང་མི་དང་མ་སོང་ན་ཞེ་དྲག་དགོངས་པ་ཆེན་པོ་རེད། བོད་ལ་རོགས་གནང་ཡག་སྔན་མ་ནས་བསམ་བློ་མང་པོ་ཡོད་རེད། པཎ་ཌིཏ་ནེ་རུ་བསམ་བློ། པཎ་ཌིཏ་ནེ་རུ་དང་ང་བར་ཐག་ལ་འབྲེལ་བ་སྤྱི་ལོ་1949་ལོ་ལ་གུང་ཁྲན་ཏང་བོད་བཅིངས་འགྲོལ་བཏང་གི་ཡིན་ཟེར་མ་ལབ་གོང་ནས་པཎ་ཌིཏ་ནེ་རུ་ངའི་རྩ་ལ་མི་ཐེངས་མ་མང་པོ་བཏང་ཡོང་ནས། རྒྱ་བོད་གཞུང་བཀའ་ཤག་དང་སྟག་བྲག་རིན་པོ་ཆེ་ལ་སྙན་སེང་ཞུས། དམག་གྲ་སྒྲིག་གྲ་སྒྲིག་གནང་དགོས། རྒྱ་མི་ཡོང་གི་རེད། ད་འདི་ནས་ཐེངས་མ་མང་པོ་བཀའ་ཤག་དང་ག་རེ་ཟེར་བའི་སྟག་བྲག་རིན་པོ་ཆེ་ལ་སྙན་སེང་མང་པོ་ཞུས་ཡོད་རེད། འདི་གསན་གི་མི་འདུག་ག་བྱས་ན་འདི་འདྲས་རྐྱེན་པཎ་ཌིཏ་ནེ་རུ་དགོངས་གཞི་འདི་ཞེ་དྲག་རྒྱ་ཆེན་པོ་ཡོད་རེད། ཡིན་ནའི་མཇུག་མ་པཎ་ཌིཏ་ནེ་རུ་ད་དེ་རྒྱ་བོད་གཞུང་བཀའ་ཤག་རེད། ཨ་ནི་སྲིད་ཚབ་རིན་པོ་ཆེ་རེད། ག་ཉོ་མོ་འཇུ་གནང་བྱས་ཡག་པོ་ཅིག་མ་གནང་བའི་ཉེར་ལེན་གྱིས་མཇུག་མ་གཡུག་བཞག་པ་རེད། བྱས་ཙང་ན་གནས་ཚུལ་མང་པོ་ཡོད་རེད། མ་གཞི་དེ་འདྲས་ཀྱི་གནས་ཚུལ་སྐོར་ལ་ངས་འདི་ཅིག་ཕྱོགས་སྒྲིག་ཅིག་བྱེད་ཀྱི་ཡོད། ང་རང་ད་ལྟ་བར་དུ་ལས་བསྡོམས་རུབ་ཅིག་ད་ངས་ཕྱོགས་སྒྲིག་ཅིག་མཇུག་མ་འདི་མ་ཐོན་ན་རྣམ་པ་ཚོ་ཐུགས་ཞིབ་གནང་ན་ཐུགས་ཕན་གསོས་ཀྱི་རེད་ཟེར་ང་དེ་འདྲས་བསམ་གྱི་འདུག་ཡིན་ནའི་ད་ ང་ཚོ་གྲས་དེ་ད་ཚར་རེད་བསམ་གི་འདུག་ལོ་རྒན་གོག་ཆགས། ལས་ཀ་བྱེད་ཐུབ་ཀྱི་མི་འདུག་ཕར་ཚུར་འགྲོ་ཐུབ་ཀྱི་མི་འདུག་སྐད་ཆ་བཤད་ཐུབ་ཀྱི་མི་འདུག་ད་དེ་རིང་དེ་ང་ཨུ་ཚུགས་རྒྱབ་བྱས་བསྡད་ཡོང་བྱས་རྣམ་པ་ཚོ་ལ་ཨ་ན། ད་སོ་སོའི་བསམ་འཆར་དང་མ་སོང་ན་བསམ་ཚུལ་འདི་དང་བསམ་འཆར་འདི་རོབ་ཅིག་ཞུས་པ་རེད། བྱས་ཙང་འདི་ནས་ཡིན་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ཁུར་བཞེས་ནས། ང་ཚོ་གང་ག་མི་རེད་པ། ང་ཚོ་གང་ག་གཅིག་པ་རེད། ཁྱེད་རང་ཚོས་ད་ག་ནང་བཞིན་ཕྱག་ལས་གནང་། ཐུགས་རྗེ་བཀའ་དྲིན། ང་ཚོ་དེ་སྐད་ཆ་བཤད་ཆོག་གི་འདུག་བ། དེ་རང་དེ་རླུང་དེ་ག་ར་ལའུ་སི་པི་ཀར་གྱི་དེ་བཙུགས་བྱས་ང་ཚོ་དེ་ཚོ་ག་ཅི་མོ་ཅི་ནས་བཤད་ཀྱི་ཡོད་རེད་པ། དེ་འདྲ་བཤད་ན་བོད་ལ་ཡིན་ན་རྒྱ་མིས་ཟིན་གྱི་རེད། ཁོང་གིས་ང་ལ་ཁོ་ཚོ་ལས་བསྡོམས་ལས་ཀའི་ལས་བསྡོམས་ཅིག་ང་ལ་ཡི་གེ་ཅིག་བཏང་གནང་ཤག་ངའི་མིག་དེ་ཡག་པོ་མེད་པ་ཡིན་ཙང་། མིག་དེ་ཡག་པོ་ཅིག་མེད་པ་ཡིན་ན་བོད་ཡིག་དེ་ཡག་པོ་ཅིག་ངས་ཡི་གེ་དེ་ཀློག་ཐུབ་ཀྱི་མི་འདུག་ཨ་ནི་མི་ཅིག་སྐད་བཏང་ཅིག་སྐུ་མཁྱེན་ཡི་གེ་དེ་ཅིག་ཀློག་དང་ཟེར་ནས་ཨ་མཆོག་ཉན་པ་ཡིན། ཨོ། སྒོ་མང་གྲྭ་ཚང་གི་ག་རེ་ཟེར་བའི་ད་ལྟ་ཕ་གི་མའི་སོར་ལ་ཁོ་ཚོ་ཕྱག་ལས་གནང་སྟངས་དང་སྒྲིག་འཛུགས་གནང་སྟངས་སློབ་གཉེར་གནང་སྟངས་ཧ་ལས་པའི། ཨ་ནི་ནམ་རྒྱུན་གྱི་འགྲོ་སོང་བཏང་སྟངས་དང་ཨ་ནི་རླུང་ཡིག་རྒྱག་སྟངས་དང་ག་འདྲ་ག་འདྲ་ག་འདྲ་ཅིག་གསལ་པོ་ཞེ་པོ་ཅིག་འོང་། ཧ་ལས་པའི། ཨ་ནི་ནམ་རྒྱུན་ནས་སྒོ་མང་གྲྭ་ཚང་དང་ང་ཞེ་དྲག་འབྲེལ་བ་ག་གེ་མེད། ཡིན་ནའི་ཨ་ནི་འདི་ཡི་གེ་འདི་ཀློག་བྱས་ཨ་ནི་འདི་བསམ་བྱུང་། ལྟོས་དང་། ཡི་གེ་འདི་ནང་ཁ་པར་ནམ་བར་འདུག་གས། ཁོང་ཚོ་ཞལ་པར་ནམ་བར་འདུག་གས་མི་འདུག་ཁ་པར་ང་ཁ་པར་བཏང་གི་ཡིན། ཨ་ནི་ཁ་པར་བཏང་མི་ཁ་པར་འདུག་ནམ་བར་འདུག་ཁ་པར་བཏང་བྱས་སྒོ་མང་གྲྭ་ཚང་ད་ག་རེ་ཟེར། བླ་སྤྱི་ཡིན་ན་གང་ཡིན་ན་ཕལ་ཆེར་བཤད་དེ་དེ་སུ་ཡིན་པ་གསུང་གི། ང་རྒྱ་ལོ་དོན་གྲུབ་ཡིན། འོ་འདི་མཁྱེན་སོང་། རྒྱ་ལོ་དོན་གྲུབ་སུ་ཡིན་མིན་ཤེས་སོང་། ང་དེ་ལས་བསྡོམས་ཆེད་རིགས་འདི་ང་འབྱོར་བྱུང་། ཨ་ནི་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་ཤག་སློབ་གཉེར་གནང་སྟངས། སྒྲིག་འཛུགས་གནང་སྟངས། ད་ག་ནང་བཞིན་རླུང་ཡིག་རྒྱག་སྟངས། འགྲོ་སོང་བཏང་སྟངས་འདི་ཚོ་དཔེ་ཧ་ལས་པ་འདུག་འདི་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་གྱི་རེད། ཁྱེད་རང་ཚོ་ཕྱག་ལས་གནང་སྟངས་འདི་ཁྱེད་རྩ་བ་ད་ཆོས་ཕྱོགས་ཀྱི་ཕྱག་ལས་རྐྱང་རྐྱང་རེད། སྲིད་དོན་གྱི་ཕྱག་ལས་མ་རེད་དེ། ང་ཚོ་དགེ་འདུན་པ་འདི་གྱད་དེ་ཧ་ལས་པ་ག་རེ་ཟེར་ཡག་པོ་ཞེ་པོ་ཅིག་ཁོ་ཚོ་ཡག་པོ་ཞེ་པོ་ཅིག་གནང་གི། ཁྱེད་རང་ཚོ་ཀློག་མྱོང་ངས། སྐུ་ཞབས་འདི་ནི་སྒོ་མང་གྲྭ་ཚང་གནས་ཚུལ་མཁྱེན་གྱི་ཡོད་པས། གནད་འགག་མི་འདུག་གནད་འགག་མི་འདུག་ཁྱེད་རང་དཔེ་ད་དེ་དཔེ་ཞུས་པ་རེད། ཁྱེད་རང་འདི་འདྲ་ཡིན་མིན་ཙང་བོད་པའི་མི་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་རིགས་ཚང་མ་སྐུ་ལས་བསྐྱོན་པའི་ཐུགས་རྗེ་བཀའ་དྲིན་གྱི་གནས་ཚུལ་ཞེ་དྲག་སྡུག་ཅག་ཡོད་མ་རེད། ད་རྒྱ་གར་ནང་རྒྱ་གར་གྱི་གནས་ཚུལ་ཡག་པོ་ཅིག་རྟོགས་གནང་ཐུབ་ན་རྒྱ་གར་གཞུང་རེད། རྒྱ་གར་མི་མང་རེད། འབྲས་ལྗོངས་ཀྱི་གནས་ཚུལ་ཡག་པོ་རྟོགས་ཐུབ་ན་འབྲས་ལྗོངས་མི་མང་རེད། འབྲས་ལྗོངས་གཞུང་གི་དཔོན་རིགས་ཚོ་རེད། ཁོ་ཚོར་བཀའ་མོལ་གནང་ཡ་རེད། འབྲེལ་བ་གནང་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ང་དེ་འདྲ་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་ན་དེ་རེད་དེ། ངས་བཤད་པ་སྐད་ཆ་འདི་གྱད་འདི་བཀའ་སློབ་མེད། ང་རང་གནས་ཚུལ་ག་རེ་ཚོར་བྱུང་པ་དེ་ང་རང་བསམ་ཚུལ་འདི་དག་ཨ་ནི་ང་རང་བསམ་འཆར་ཡིན། ཨ་ནི་ཚང་མའི་ཐུགས་ལ་འཇགས་རོགས་གནང་། འདི་འདྲ་ཅིག་མ་གཏོགས་ཞེ་དྲག་གི་དམིགས་བསལ་གྱི་མང་པོ་ཞུ་ཤེས་ཀྱི་མི་འདུག་ཨོ་ད་ད་ག་ཡིན། མཇུག་མ་ཨ་ནི་ལྷོད་ལྷོད་བྱས། མཇུག་མ་ངས་གནས་ཚུལ་འདི་གྱད་བྲིས་པ་འདི་གྱད་འདི་པར་བརྒྱབ་ཚར་དུས་ཁྱེད་རང་ཚོ་ཡག་པོ་ཅིག་གཟིགས་རོགས་གནང་། ཨོ་དེ་ཟེར་ན།